བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་17། ཕྱི་ཟླ་བདུན་པའི་ཚེས་པ་18། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་འདིའི་ནང་། ཉི་མ་ལྷ་མོ་ལགས་ཀྱིས་ཨ་རིའི་སྲིད་འཛིན་མཆོག་དངོས་སུ་མཇལ་ནས་གོང་ས་མཆོག་ཕྱིར་བོད་ལ་ཕེབས་ཐུབ་རྒྱུའི་ཆེད། བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་གནང་བའི་སྐོར་དང། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས། སྦིར་དང་མ་ན་ལི་གཞིས་ཆགས་ཁུལ་དུ་འཚམས་གཟིགས་གནང་བའི་སྐོར། བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་ཐོབ་མཁན་ཁོངས་སུ་ཚོགས་པ་དང་སྒེར་གྲངས་13བདམས་ཐོན་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་དམ་པ་དེ་ཉིད་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དངོས་སུ་མཇལ་འཕྲད་ཞུས་ཏེ། ཚོར་ཤུགས་ཆེན་པོའི་སྒོ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བ་དང་། ད་ག་ནང་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་ལ་ཆིབས་བསྒྱུར་བསྐྱངས་ཐུབ་རྒྱུའི་ཐོག་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཤུགས་ཆེ་ཞུས་གནང་འདུག། President, Tibetan need the, he said Tibetan need the American support, please. Please support His Holiness Dalai Lama. Support, yeah. Yeah. His Holiness Dalai Lama when come back in Tibet. My English is not good. No, it's fine. Thank you so much. Thank you. Give me this opportunity to gather, share with story. Thank you. Thank you very much. Thank you so much. And say hello. Please say hello, okay? Thank you very much. I appreciate it. དེ་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་ནང་། སྲིད་འཛིན་མཆོག་གིས་ཆོས་དད་རང་དབང་བཀག་འགོག་འོག་རྡོག་རོལ་དང་གནོད་འཚེ་ཕོག་མཁན། ཡེ་ཤུ་དང་ཁ་ཆེ། ནང་པ། ཇིའུ་བཅས་ཆོས་ལུགས་འདྲ་མིན་གྱི་མི་རིགས་ཁག་གི་ནང་མི་སྤུན་ཉེ་སོགས་ཐུག་འཕྲད་གནང་སྟེ་དཀའ་ངལ་ཁག་གསན་འཇོག་གནང་ཡོད་པ་རེད། དེ་ཚོའི་ཁོངས་སུ་2018ལོའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་ནཱ་ཌི་ཡ་མུ་རཱད་ལགས་ཀྱང་ལྷན་བཅར་ཞུས་གནང་འདུག། མི་རིགས་དེ་ཚོའི་གྲས་ལ་ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་གཞུང་གི་ཆོས་དད་རང་དབང་བཀག་འགོག་འོག་སྡུག་སྦྱོང་མནར་གཅོད་ཕོག་མཁན་ཁོངས་སུ་ཡུ་གུར་ཁ་ཆེ་བ་དང་ཧྥ་ལུན་གོང་རྩ་རླུང་སྒོམ་སྒྲུབ་པ། ད་ག་ནང་བཞིན་ཡེ་ཤུ་བཅས་སོ་སོའི་སྐུ་ཚབ་དང་། བོད་པའི་ནང་པ་ཕྱོགས་ནས་ཉི་མ་ལྷ་མོ་ལགས་བཅས་བཞི་ངོས་འཛིན་གནང་ཡོད་པ་རེད། ཕྱོགས་མཚུངས་ཁ་སང་ཕྱི་ཚེས་16ཉིན་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཆོས་དད་རང་དབང་དར་སྤེལ་གཏོང་ཐབས་སུ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐེངས་གཉིས་པ་དེ་དབུ་འཛུགས་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ཉི་མ་ལྷ་མོ་ལགས་ཀྱིས་གཙོས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་དང་། སུད་སི་སྐུ་ཚབ་དོན་ཁང་ནས་འགྲོ་བ་མིའི་ཐོབ་ཐང་ཚན་པའི་འབྲེལ་ཡོད་ལས་བྱེད་གཡང་ལྷ་དཀོན་མཆོག་སྒྲོལ་མ་ལགས། ཨ་རིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ་འཐུས་མི་ཁག་ཅིག། བལ་ཡུལ་ནས་ཨ་ཛན་རིན་པོ་ཆེ་བཅས་བོད་མིའི་སྐུ་ཚབ་ཁག་ཅིག་ཀྱང་ལྷན་ཞུགས་གནང་ཡོད་པ་རེད། ལྷན་ཚོགས་དེར་ཚོགས་ཞུགས་གནང་མཁན་ཆོས་ལུགས་གཞན་པའི་སྐུ་ཚབ་ཁག་ཅིག་ཀྱང་ཁ་སང་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཊམ་མཆོག་མཇལ་འཕྲད་ཆེད་དུ་བཅར་གནང་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་དང་བལ་གོས་ཚོང་འགྲེམས་ས་གནས་ཁག་བཅས་ལ་ཕྱོགས་བསྐྱོད་བྱེད་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྣམ་གཉིས་ཟླ་བ་འདིའི་ཟླ་འགོ་བར་དུ་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་། རྒྱ་གར་བྱང་ཕྱོགས་སྦིར་དང་ཅོན་ཏ་ར་གཞིས་ཆགས་ཁག་གསུམ་དང་། བཀྲ་ཤིས་ལྗོངས། མ་ན་ལི། ཀུ་ལུ། བུན་ཏར། སུན་མཚོ་སྨད་གསུམ། སྤོན་ཊོ། བཀྲ་ཤིས་གླིང་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱོགས་ཕེབས་སྐབས་སུ་གཞིས་ཆགས་སོ་སོའི་ས་གནས་འགོ་འཛིན་ལས་ཁུངས་དང་དགོན་སྡེ་ཁག། སློབ་གྲྭ། སྨན་ཁང་། རྒས་གསོ་ཁང་བཅས་ཀྱི་ཁོར་ཡུག་ཀུན་ལ་གཟིགས་ཞིབ་དང་། ལྷག་པར་དུ་ས་གནས་མི་མང་རྣམས་ལ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལངས་ཕྱོགས་སྐོར་དང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་རྒྱལ་སྤྱིའི་གནས་བབ་དང་། རྒྱ་ནག་དང་བོད་ནང་གི་གནས་སྟངས་སྐོར་སོགས་གསུང་བཤད་གནང་བ་དང་། མི་མང་ནས་དོགས་འདྲི་གནང་བ་ཁག་ལ་ལན་འདེབས་གསལ་བཤད་དང་བསམ་ཚུལ་བསྡུ་ལེན་སོགས་གནང་འདུག། དེ་བཞིན་དགོན་སྡེ་ཁག་དང་སློབ་གྲྭ་བཅས་ལ་ཡང་སྤྱི་འཐུས་རྣམ་གཉིས་ནས་གསུང་བཤད་བཅས་གནང་འདུག། སྦིར་གཞིས་ཆགས་ཁུལ་གྱི་ཕྱོགས་ཕེབས་གྲུབ་པའི་རྗེས་སུ་མུ་མཐུད་ནས་མ་ན་ལི་དང་ཀུ་ལུ། བུན་ཏར་དང་སྤོན་ཊོ་བཀྲ་ཤིས་གླིང་། སུན་མཚོ་སྨད་གསུམ་བཅས་ལ་ཕེབས་གནང་བ་དང་སྦྲགས། ལོ་སྔ་མར་ཀུ་ལུ་བོད་མིའི་གཞིས་ཆགས་ཁུལ་དུ་ཆུ་ལོག་གནོད་སྐྱོན་བྱུང་བ་ཁག་ལ་གཟིགས་སྐོར་བཅས་གནང་འདུག། སྤྱི་འཐུས་རྣམ་པ་ཕྱོགས་ཕེབས་སྐབས་སུ་ས་གནས་སོ་སོ་ནས་བདེ་སྡུག་ཞུས་པ་ཁག་ལ། འབྲེལ་ཡོད་ལྷན་ཁང་སོ་སོས་དཀའ་གསལ་དགོངས་བཞེས་དང་འབྲེལ་བའི་ཕྱག་བསྟར་མཇུག་སྐྱོང་གནང་དགོས་རིགས། དོན་གནད་རེ་རེ་བཞིན་དུ་སྤྱི་འཐུས་རྒྱུན་ལས་བརྒྱུད་ནས་འཛིན་སྐྱོང་བཀའ་ཤག་ལ་འབུལ་ལམ་ཞུ་གི་ཡོད་པ་རེད། ཡང་ཕྱི་ལོ་2019ལོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་འདེམས་སྒྲུག་ནང་། ཚོགས་པ་དང་སྒེར་གྲངས་13བདམས་ཐོན་གནང་འདུག། དེ་ཡང་ཉེ་དུས་ཟླ་བ་འདིའི་ཕྱི་ཚེས་11དང་12བཅས་ཉིན་གྲངས་གཉིས་རིང་། མི་ལྔ་ལས་གྲུབ་པའི་ཚོགས་ཆུང་བསྐོ་འཛུགས་གནང་ནས་རྡ་ས་དང་དེའི་ཉེ་འཁོར་ནས་སྙན་ཞུ་འབུལ་མཁན་རྣམས་ལ་ངོ་འཕྲད་དྲི་ལན་གནང་ཡོད་པ་དང་། ཕྱོགས་མཐའ་ཁག་ཏུ་ཡོད་པའི་སྙན་ཞུ་འབུལ་མཁན་རྣམས་ལ་ཁ་པར་བརྒྱུད་ནས་དྲི་ལན་གནང་ཡོད་པ་རེད། ཐེངས་འདིར་སྙན་ཞུ་འབུལ་མཁན་ཁྱོན་བསྡོམས་གྲངས་25བྱུང་ཡོད་པ་དང་། དེ་དག་གི་ཁོངས་སུ་མཐའ་མར་ཚོགས་པ་དང་སྒེར་གྲངས་13བདམས་ཐོན་གནང་སྟེ། རང་རང་སོ་སོའི་ལས་འཆར་ལ་གཞིགས་ནས་དངུལ་འབོར་ཧིན་སྒོར་ཁྲི་2ནས་འབུམ་3བར་དུ་གནང་གཏན་འཁེལ་འདུག། མ་དངུལ་ཐོབ་མཁན་ཁོངས་སུ་ས་རཱ་མཐོ་སློབ་དང་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་མཆོག་གི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་ལས་འཆར་ཁག་གཉིས། ད་ག་ནང་བཞིན་བོད་ཀྱི་རིག་གཞུང་དང་སྒྱུ་རྩལ་དང་འབྲེལ་བའི་ལས་འཆར། རོལ་ཆ་དང་རི་མོའི་སྒྱུ་རྩལ། བརྙན་ཐུང་བཟོ་སྒྲིག། འཚེམ་བཟོའི་སྦྱོང་བརྡར། གཏམ་བརྗོད་དར་སྤེལ། སྒྲ་སྒྱུར། ཉམས་ཞིབ་བཅས་སོགས་ཀྱི་ལས་འཆར་ཁག་ཅིག་ཀྱང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་།